ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་10་པ་ས་ག་ཟླ་བའི་ཚེས་པ་4་དང་། ཕྱི་ལོ་2023་ལོའི་ཟླ་བ་5་པའི་ཚེས་23་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། འབྱོར་ལྡན་རྒྱལ་ཁབ་བདུན་G7་གྱི་དབུ་ཁྲིད་ནས་རྡུལ་ཕྲན་མཚོན་ཆ་མེད་པའི་འཛམ་གླིང་ཞིག་དགོས་སྐོར་ཐུན་མོང་གི་བསྒྲགས་གཏམ་སྤེལ་གནང་བར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགའ་བསུ་མཛད་པའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐེག་ཆེན་སྲོལ་རྒྱུན་མི་ཉམས་རྒྱུན་འཛིན་ཐེབས་རྩ་ཁང་ནས་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་བའི་སྐོར། བཀའ་སྤྱི་གཉིས་ནས་ཀར་ནཱ་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གསར་པ་མཆོག་ལ་དགའ་བསུ་འཚམས་འདྲི་ཞུ་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་དུ་གནས་འཁོད་ཨ་རིའི་གཞུང་ཚབ་གསར་པ་སྐུ་ཞབས་ཨེ་རིག་གྷར་སེ་ཊི་མཆོག་ལ་འཚམས་འདྲི་ཞུ་བའི་སྐོར། སྦིར་བོད་ཚོགས་སུ་ས་འཐུས་ཟབ་སྦྱོང་དབུ་འཛུགས་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཉེ་དུས་རེས་གཟའ་པ་སངས་ནས་ཉི་མ་བར་ཉིན་གྲངས་གསུམ་གྱི་རིང་ལ་ཉི་ཧོང་གི་ཧི་རོ་ཤི་མ་ས་གནས་སུ་འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་བདུན་ཏེ། ཨིན་སྐད་དུ་G7་ཞེས་པའི་དབུ་ཁྲིད་རྣམ་པ་ལྷན་འཛོམས་ཀྱི་ཚོགས་ཆེན་བསྡུས་པ་དང་། སྐབས་དེར་འབྱོར་ལྡན་རྒྱལ་ཁབ་བདུན་གྱི་དབུ་ཁྲིད་ནས་རྡུལ་ཕྲན་མཚོན་ཆ་མེད་པའི་འཛམ་གླིང་ཞིག་དགོས་སྐོར་ཐུན་མོང་གི་བསྒྲགས་གཏམ་སྤེལ་གནང་བར། བོད་མིའི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེ་དེད་དཔོན་ཆེན་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགའ་བསུ་མཛད་གནང་འདུག་ལ། འདི་ནི་གལ་འགངས་ཆེན་པོ་དང་འབྱུང་སྲིད་པ་ཞིག་ཀྱང་ཡིན་པ་བཀའ་སྩལ་གནང་འདུག། ཕྱོགས་མཚུངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་ས་ཕྱོགས་འདྲ་མིན་ལ་དེང་སྐབས་ངེས་གཏན་མེད་ཅིང་གྱེན་ལངས་འདྲ་མིན་ཡོང་བཞིན་པ་དང་། ད་ནང་བཞིན་དེང་གི་ཆར་ང་ཚོ་ཚང་མ་གཅིག་ལ་གཅིག་བརྟེན་བྱ་རྒྱུ་མང་དུ་འགྲོ་བཞིན་ཡོད་པའི་དུས་སྐབས་འདིར། བསྒྲགས་གཏམ་འདི་ལྟ་བུ་ནི་དངོས་ཡོད་གནས་ཚུལ་གཞིར་བཞག་དང་། དུས་རབས་21་པ་འདི་བཞིན་ཞི་བདེ་མཉམ་གནས་བྱ་རྒྱུའི་གོ་སྐབས་བསྐྲུན་པ་མཚོན་གྱི་ཡོད་ཅེས་བཀའ་སྩལ་གནང་འདུག། གསུང་འཕྲིན་གྱི་མཇུག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་21་པ་འདི་བཞིན་བྱམས་བརྩེ་དང་ཞི་བདེ་འཆམ་མཐུན་ལྡན་པའི་འཛམ་གླིང་དུ་འགྱུར་རྒྱུའི་ཐུགས་སྨོན་བཅས་མཛད་གནང་འདུག། ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐེག་ཆེན་སྲོལ་རྒྱུན་མི་ཉམས་རྒྱུན་འཛིན་ཐེབས་རྩ་ཁང་ནས་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་ཡོད་པ་རེད། དེ་ཡང་བརྟན་བཞུགས་བསྟར་འབུལ་གྱི་མཛད་རིམ་དེ་བཞིན་སང་ཉིན་ཕྱི་ཚེས་24་རེས་གཟའ་ལྷག་པའི་ཉིན་གྱི་སྔ་དྲོ་ཆུ་ཚོད་8་པ་ནས་9་དང་ཕྱེད་ཀ་བར་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བསྐྱངས་གཏན་འཁེལ་ཡོད་པ་རེད། ཡང་ཟླ་བ་འདིའི་ཕྱི་ཚེས་30་དང་31་ཉིན་གྲངས་གཉིས་ཀྱི་རིང་ལ་སྔ་དྲོ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་གཞོན་སྐྱེས་ཚོར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆོས་འབྲེལ་བཀའ་དྲིན་མཛད་རྒྱུ་ཡིན་པ་དང་། དེ་ཡང་ཉིན་དང་པོར་སྐྱབས་འགྲོ་ངོ་སྤྲོད་དང་སེམས་བསྐྱེད་ཀྱི་ཆོས་འབྲེལ་མཛད་རྒྱུ་དང་། ཉིན་གཉིས་པ་ཚེས་31་ཉིན་རྗེ་བཙུན་འཇམ་པའི་དབྱངས་ཀྱི་རྗེས་གནང་བཀའ་དྲིན་སྩལ་གནང་རྒྱུ་རེད་འདུག། ཕྱོགས་མཚུངས་ཕྱི་ཟླ་6་པའི་ཚེས་པ་4་ས་ག་ཟླ་བའི་ཚེས་པ་15འི་ས་ཟླའི་དུས་ཆེན་ཁྱད་པར་ཅན་དང་སྟབས་བསྟུན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མ་དང་སེམས་བསྐྱེད་ཀྱི་ཆོས་འབྲེལ་བཀའ་དྲིན་སྩལ་རྒྱུའི་མཛད་འཆར་ཡང་ཡོད་པ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་གཉིས་ཀྱིས། སྐུ་ཞབས་སི་ཏཱ་ར་མ་ཡ་མཆོག་སླར་ཡང་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་དུ་བདམས་ཐོན་བྱུང་བར་དགའ་བསུ་འཚམས་འདྲི་ཞུས་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་འཚམས་འཕྲིན་ནང་ཀར་ནཱ་ཊ་ཀ་གཞུང་མང་གཉིས་ནས་བོད་མིར་རྒྱབ་སྐྱོར་གྱི་མིག་དཔེ་བཟང་པོ་བསྟན་ཡོད་ཅིང་། མངའ་སྡེ་དེ་ནི་གདན་ས་ཆེ་ཁག་གཙོས་པའི་བོད་ཀྱི་དགོན་སྡེ་གྲྭ་ཚང་ཆེ་ཁག་དང་བོད་མིའི་གཞིས་ཆགས་ཆེ་ཤོས་ཚུགས་ཡུལ་གྱི་མངའ་སྡེ་ཞིག་ཡིན་ཞེས་དང་། དཔལ་ལྡན་སྲིད་སྐྱོང་རང་ཉིད་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་བོད་མིའི་གཞིས་ཆགས་སུ་སྐྱེས་ཤིང་འཚར་ལོངས་བྱུང་བའི་སྤོབས་པ་ལྡན་པའི་བོད་མི་ཞིག་ཡིན་པའི་ཆ་ནས། མངའ་སྡེ་གཞུང་མང་གཉིས་ནས་ཁྱབ་ཁོངས་བོད་མི་རྣམས་ལ་གཏོང་ཕོད་ཆེན་པོས་མཐུན་འགྱུར་དང་རྒྱབ་སྐྱོར་གནང་བར་བསྔགས་བརྗོད་ཞུ་གནང་འདུག། ཕྱོགས་མཚུངས་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྐུ་ཞབས་སི་ཏཱ་ར་མ་ཡ་མཆོག་སླར་ཡང་ཀར་ནཱ་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་དུ་བདམས་ཐོན་བྱུང་བ་ནི། ཁྱབ་ཁོངས་མི་མང་ནས་སྐུ་ཞབས་ཁོང་གི་དབུ་ཁྲིད་གནང་ཕྱོགས་ལ་ཡིད་ཆེས་བློ་གཏད་གནང་གི་ཡོད་པ་མཚོན་ཐུབ་ཅེས་དང་། སྤྱི་ཁྱབ་བློན་ཆེན་མཆོག་གིས་རྒྱ་གར་སྤྱི་དང་ཡང་སྒོས་ཀར་ནཱ་ཊ་ཀ་མངའ་སྡེའི་མི་མང་གི་མངོན་འདོད་སྒྲུབ་བཞིན་པར་དེར་ཡིད་སྨོན་རྒྱ་ཆེ་ཞུས་ཡོད་པ་རེད། ཁ་སང་རེས་གཟའ་ཟླ་བའི་ཉིན་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་མངའ་སྡེའི་སྤྱི་ཁྱབ་བློན་ཆེན་གསར་པ་མཆོག་ལ་འཚམས་འདྲིའི་མཇལ་བཅར་ཞུས་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་ཚོགས་གཙོ་མཆོག་བཅས་ཀྱི་འཚམས་འདྲིའི་གསུང་འཕྲིན་དེ་དག་དངོས་སུ་འབུལ་ལམ་ཞུས་ཡོད་པ་རེད། སྐབས་དེར་སྤྱི་ཁྱབ་བློན་ཆེན་མཆོག་གིས་ཁྱབ་ཁོངས་བོད་མི་རྣམས་ལ་མཐུན་འགྱུར་རམ་འདེགས་གང་ཐུབ་གནང་རྒྱུ་ཡིན་པའི་ཞལ་བཞེས་གནང་ཡོད་པ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་དུ་གནས་འཁོད་ཨ་རིའི་གཞུང་ཚབ་གསར་པ་སྐུ་ཞབས་ཨེ་རིག་གྷར་སེ་ཊི་མཆོག་ལ་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་འཚམས་འདྲི་ཞུས་གནང་འདུག། དེ་ཡང་ད་རིང་ཕྱི་ཟླ་5་པའི་ཚེས་23་འཁོད་པའི་འཚམས་འདྲི་ནང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་གཞུང་མང་གཉིས་ནས་བོད་མི་རྣམས་ལ་རྒྱབ་སྐྱོར་གཡོ་བ་མེད་པ་གནང་བཞིན་པ་དང་། གྲོས་མོལ་ལམ་ནས་བོད་རྒྱའི་དཀའ་རྙོག་ཞི་འགྲིག་ཡོང་ཐབས་ཐད་ལ་ཐུགས་ཁུར་ཆེ་བཞེས་གནང་བར་བཀའ་དྲིན་རྗེས་དྲན་ཞུས་གནང་འདུག། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་གཙོ་བོ་གྱུར་བའི་ལྷོ་ཨེ་ཤི་ཡའི་ནང་དུ་གནས་སྡོད་སྐྱབས་བཅོལ་བོད་མི་རྣམས་ཀྱི་བདེ་དོན་ཆེད་ཨ་རིའི་གཞུང་ཚབ་ཁང་དང་འབྲེལ་ལམ་གོང་མཐོར་གཏོང་རྒྱུས་མཚོན་པའི་སྐུ་ཞབས་ཁོང་གི་དབུ་ཁྲིད་འོག་ལ་ཕྱོགས་ཕན་ཚུན་དབར་མཛའ་འབྲེལ་སྲ་བརྟན་ཡོང་རྒྱུའི་ཐུགས་རེ་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གོ་སྒྲིག་འོག་ཁ་སང་རེས་གཟའ་ཟླ་བའི་ཉིན་སྦིར་བོད་ཚོགས་སུ་ས་གནས་འཐུས་ཚོགས་ཚགས་ཚུད་དང་སྲ་བརྟན་ཡོང་སླད་ལས་དོན་བྱེད་ཕྱོགས་ཀྱི་ཟབ་སྦྱོང་དབུ་འཛུགས་གནང་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་གཟའ་ཟླ་བ་ནས་པ་སངས་བར་ཉིན་གྲངས་ལྔའི་རིང་གོ་སྒྲིག་གནང་བའི་ཟབ་སྦྱོང་འདིའི་ཐོག་ལ་སྦིར་སྡེ་དགེ་དང་སྦིར་ནང་ཆེན་ཅོང་ཏ་ར། སྦིར་བོད་ཚོགས་མན་ཌི་བཅས་ཀྱི་ས་གནས་འཐུས་ཚོགས་དང་ས་གནས་འགོ་འཛིན་རྣམ་པ་མཉམ་ཞུགས་གནང་ཡོད་པ་རེད། ཟབ་ཁྲིད་གནང་མཁན་ནི་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་དང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་རྣམ་གཉིས་ཡིན་པ་རེད། ཟབ་སྦྱོང་དབུ་འབྱེད་མཛད་སྒོའི་ཐོག་ལ་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་ཀྱིས་ཟབ་སྦྱོང་གི་གལ་གནད་སྐོར་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་གནས་འཐུས་ཚོགས་ཀྱི་གལ་གནད་སྐོར་ལ་བཀའ་སློབ་ཕེབས་སྐོར་ངོ་སྤྲོད་གསུང་བཤད་གནང་བ་དང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་ཀྱིས་ས་གནས་འཐུས་མི་རྣམ་པས་བོད་མིའི་སྤྱི་ཚོགས་ནང་ཡུན་རིང་ཞབས་ཞུ་བསྒྲུབས་པར་བསྔགས་བརྗོད་དང་། ཟབ་སྦྱོང་སྐབས་སུ་ས་འཐུས་རྣམ་པས་ཆ་ཤས་གང་ལེགས་ལེན་དགོས་པའི་སྐུལ་མ་གནང་ཡོད་པ་རེད་འདུག། སྤྱིར་ཐེངས་འདིའི་ཟབ་སྦྱོང་ཐོག་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི། བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས། དངུལ་རྩིས་སྟངས་འཛིན་དེ་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་རྩིས་འགོ་ཁག་བཅས་ཀྱི་ཐོག་ལ་ཟབ་ཁྲིད་གནང་གི་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ལ་གཟིགས་ཀྱི་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།